ད་ཡང་དེ་རིང་རྗེ་བཙུན་གྱི་སྒྲུབ་གནས་གཅིག་ངོ་སྤྲོད་ཞུ་ཡིན་ད། རྗེ་བཙུན་གྱི་སྒྲུབ་གནས་སྐྱིད་རོང་གི་རྫོང་དྲུག་ད། རྗེ་བཙུན་གྱི་སྒྲུབ་གནས་ནང་ལོགས་ལ་སྐད་གྲགས་ཆེ་ཤོས་དེ་སྐྱིད་རོང་རྫོང་དྲུག་དེ་ཆགས་སོང་རེད། རྫོང་དྲུག་གི་ཡ་གྱལ་དེ་ར་ང་བྱང་ཆུབ་རྫོང་ཞུ་ཡ་རེད། ད་དེ་རྗེ་བཙུན་དེ་ནས་ཕེབས་དགོས་ཡ་དེ་གཙང་ཧེ་རུ་ཀའི་གསུང་ལྟར་བྱས་པ་ཡིན་ན། དེ་ནས་རྗེ་བཙུན་མར་པ་ལྷོ་བྲག་གིས་རི་བོ་དཔལ་འབར་དང་ཡོལ་མོ་གངས་ར་དེ་ཚོ་ལ་སྒོམ་དགོས་རེད་གསུངས་ཡོད་རེད་བ། དེ་ནས་ཁོང་རི་བོ་དཔལ་འབར་ལ་སྒོམ་དུ་འགྲོ་བའི་སྐབས་སུ་དེ་ནས་ར་ང་ལ་ཕེབས་ཤིང་། དེ་ནས་སྒྲུབ་པ་བརྒྱབ་པའི་སྐབས་སུ་རི་བོ་དཔལ་འབར་གྱི་གཞི་བདག་དེ་ཚོ་དམ་ལ་བཏགས་པ། འོ་དེ་འདྲས་ཀྱི་མཛད་པ་བསྐྱངས་ས་ཀྱི་གནས་ཤིག་ཆགས་སོང་རེད། དེ་ཡིན་དུས་ར་ང་བྱང་ཆུབ་རྫོང་དེ་སྐྱིད་རོང་རྫོང་དྲུག་གི་ནང་ལོགས་ལ་སྐྱིད་རོང་སྨད་སུ་ཡོད་པ། འོ་དེ་ནས་རྗེ་བཙུན་འདི་ན་བཞུགས་པའི་སྐབས་སུ་རས་པ་སངས་རྒྱས་སྐྱབས་རྗེས་སུ་བཟུང་ཟེར་དེ་འདྲས་ཆགས་ཡོད་རེད། གཙང་ཧེ་རུ་ཀ་གིས་མཛད་པའི་གི་མགུར་འབུམ་ལྟར་ན་རྗེ་བཙུན་ར་ང་ལ་སྔ་ཕྱི་གཉིས་སུ་ཕེབས་པ། ཕྱི་མའི་སྐབས་སུ་རས་པ་སངས་རྒྱས་སྐྱབས་རྗེས་སུ་འཛིན་པ། འོ་ད་དེ་འདྲས་ཀྱི་རྣམ་ཐར་ཡོད་རེད། རས་པ་སངས་རྒྱས་སྐྱབས་དེ་ཐུགས་སྲས་བརྒྱད་ཀྱི་ནང་གསེས་གཅིག་འགའ་ཤས་ཀྱི་ནང་ལོགས་ལ་འཇའ་ལུས་སུ་ཕེབས་སོང་པ། དེ་འདྲས་ཀྱི་སྐྱེས་བུ་གྲུབ་ཐོབ་ཆེན་པོ་ཡིན་པ་དེ་འདྲ་ཆགས་པ་རེད། དེ་དུས་ཡང་རིའི་གི་སྒང་གི་ནགས་ཁྲོད་ལ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ར་ང་བྱང་ཆུབ་རྫོང་དེ་ཡོད་པ། མར་རིའི་གཤམ་དེ་ན་ལ་ཕ་བོང་རྡོག་རྡོག་ཆེན་པོ་གཅིག་ཡོད་ལ་རས་པ་སངས་རྒྱས་བསྐྱངས་ཀྱི་སྒྲུབ་ཕུག་ཡོད་པ། འོ་རྗེ་བཙུན་མགུར་འབུམ་ན་གསལ་བ་ནང་བཞིན་ཁོང་ཏིང་ངེ་འཛིན་ལ་བཞུགས་ནས་མིག་ཧུར་རེ་བལྟས་ནས་བཞུགས་བཞག་ཟེར་ཡོད་པ། དེ་མ་ཚད་དེའི་ཉེ་འཁོར་ལ་དེ་ནས་སྒྲུབ་ཁང་གི་ཤུལ་མང་པོ་ཞིག་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་སྒྲུབ་གནས་ནང་གལ་འགངས་ཆེ་ཤོས་རེད། དེ་ན་དེ་འགྲོ་མཁན་ཉུང་ཉུང་འདྲ་བོ་ཅིག་འོ་དེ་ནང་ནས་ཡ་ཅིག་དོ་སྣང་འདྲ་བོ་གནང་མཁན་ཉུང་ཉུང་འདྲ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ང་རང་2016་ལོར་ཐེངས་དང་པོ་དེ་སླེབས་དུས་ཡུལ་མི་ལ་དྲིས་དུས་རི་བོ་དཔལ་འབར་ལ་ཡ། འོ་རིག་འཛིན་དགོན་སྡེ་གི་གནས་དེ་ཚོ་མཇལ་བར་འགྲོ་མཁན་མང་ཐག་ཆོད་ཡོད་རེད། ར་ང་ལ་མཇལ་བར་འགྲོ་མཁན་རྩ་བ་ནས་ཡོད་མ་རེད། ང་རང་ལོ་53་ཙམ་ཡིན་ཏེ་ད་ད་རིང་གཅིག་དང་དེའི་གོང་དེ་ནང་ལ་རྣལ་འབྱོར་པ་གཅིག་ཕེབས་སོང་མ་གཏོགས། ར་ང་རང་མཇལ་བར་འགྲོ་མཁན་རྩ་བ་ནས་ཡོད་མ་རེད་གསུང་གི་འདུག་དེ་དུས་ཁོང་གི་ལམ་འདྲ་བོ་བསྟན་ནས་ཡར་ཅིག་ཕྱིན་པར་བས་ལམ་སྤྱིར་བཏང་མེད་པ་རང་རེད་པ། ཡར་ནགས་གྲོང་དེ་འདྲས་བྱས་དེ་ནས་བྲག་རོང་བྱས་དེ་འདྲས་ཡར་འཛེགས་སོང་དུས་དེ་ནས་གཞི་ནས་ཡི་གེ་བྲག་སྐྱིབས་ལ་ར་ང་བྱང་ཆུབ་རྫོང་དེ་ལས་ཕུག་པ་གོང་གཡོག་བྱས་དེ་ཉེ་འཁོར་ལ་སྒྲུབ་ཁང་གི་ཤུལ་བྱས་འོ་དེ་འདྲས་ཡོད་བསྡད་པ་ཅིག་འདུག་ད་དེ་ནས་ན་ནིང་ཅིག་སླེབས་པ་རེད། དེ་ནས་ད་ལོ་ཅིག་སླེབས་སོང་། ད་དེའི་སྐབས་སུ་བྱས་ན་དེ་ནས་ཡར་འདྲ་བོ་ཕྱིན་དེ་ནས་མཇལ་མཁན་འགྲོ་མཁན་ཏོག་ཙམ་མང་རུ་ཕྱིན། ཕུག་པ་དེ་ལ་ཡང་ཉམས་གསོ་འདྲ་བོ་གང་འཚམ་བྱུང་ཤག་དེ་ཡིན་དུས་སྐྱིད་རོང་སྨད་ལ་ཟེར་གྱི་འདུག་ད་རྗེ་བཙུན་གྱི་གནས་དེ་ཚོ་ལ་དོ་སྣང་བྱེད་མཁན་འདྲ་བོ་བྱུང་ནས་ད་ལོ་གསུམ་ཙམ་འོ་ཕྱིན་སོང་ཟེར་དེ་འདྲས་ལབ་མཁན་འདུག་དེ་ཡིན་དུས་ད་འདི་ཚོ་དོ་སྣང་བྱེད་ཡ་དེ་ནི་དཔེ་གལ་ཆེན་པོ་ཞིག་རེད། ད་ལྟ་དེ་ས་ཁུངས་འདྲ་བོ་བྱས་ན་ད་སྐྱིད་རོང་རྫོང་གི་མར་སྨད་དེ་ནས་སྐྱིད་རོང་གྲོང་རྡལ་དང་ཉེ་བ་ར་ང་ཟེར་ཡ་དེ་ལུང་པ་དེ་ག་ནང་ལ་ཡོད་རེད། སྐྱིད་རོང་གྲོང་རྡལ་ནས་ཡར་ཡོང་བ་ཡིན་ན་ནུབ་ངོས་ཀྱི་ལུང་པ་གཉིས་ཀྱི་ནང་ལ་ལུང་པ་ཆེ་ཤོས་དེ་རེད། དེ་ནས་ལམ་རྟགས་ལ་གཟིགས་པ་ཡིན་ན་དེ་ནས་ར་ང་གྲོང་ཚོ་ཟེར་བྲིས་ཡོད་རེད། འོ་དེ་ནས་ཟམ་པ་བརྒལ་ནས་ཡར་ཕྱིན་ན་ར་ང་གྲོང་ཚོ། ར་ང་གྲོང་ཚོ་ནས་ཡར་ཕྱིན་པ་ཡིན་ན་དེ་རུ་དཔལ་འབར་འགྲོ་སའི་ལམ་ནས་ཡར་ཕྱིན་པ་ཡིན་ན་དེ་ནས་ཟམ་པ་ཐུག་རེད། ཟམ་པའི་གཤམ་དེ་ནང་ལ་ཨ་ནི་རླངས་འཁོར་ཡོད་ན་དེ་བར་དུ་འགྲོ་ས་ཡོད་རེད། རླངས་འཁོར་དེ་ནང་བཞག་དེ་ནས་ཡར་ནགས་གསེང་ནས་ཡར་ཕྱིན། ནགས་གསེང་ནས་ཡར་ཕྱིན་ན་ལམ་གྱི་རྟགས་དེ་འདྲ་ཡོད་རེད། དེ་འདྲ་ཡར་ཕྱིན་ན་ཡར་སའི་གཅིག་ལ་ཡར་ནགས་གསེང་ནས་ཡར་འཛེགས། དེ་ནས་གྲོག་རོང་ནང་ལོགས་ཟེར་བ་རེད། བྲག་རོང་ནས་ཡར་འཛེགས། སྨྱུག་མ་ལ་འཐམ་གིན་འཐམ་གིན་བྱས་ནས། ཡར་ཕྱིན་པ་ཡིན་ན་དེ་འདྲས་ཀྱི་རྙོག་དྲ་ཚ་པོ་ཞེ་དྲག་མ་རེད། སྤྱིར་བཏང་གཡང་ས་ཆེ་ཙམ་ཅིག་རེད། རེད་དེ་ཡིན་ན་ཡང་དེ་འདྲ་རྙོག་དྲ་ཚ་པོ་ཞིག་ནི་རྩ་བ་ནས་རེད་མི་འདུག་དེ་ནས་ནང་ཆེན་བྱས་དབེན་ཞིང་ཉམས་དགའ་བ་ལ་སོགས་པའི་གི་འོ་མཚན་ཉིད་དེ་ཚོ་ཡོངས་སུ་རྫོགས་པ་ཡུལ་ལྗོངས་ཧ་ཅང་གི་མཛེས་པ་དངོས་གནས་ཀྱི་པིར་གྱིས་བྲིས་པ་ནང་བཞིན་དེ་འདྲ་ཡོད་བསྡད་ས་ཅིག་རེད་བཞག་འདུག་དེ་ཡིན་དུས་ད་ང་རང་53་འདྲ་བོ་སླེབས་སོང་། འོ་དེ་འདྲ་ཡིན་དུས་ཡིག་ཐོག་ལ་བལྟས་བལྟས་ཚེ་ཞུས་རེད། ད་དེ་ནས་ངག་ཐོག་ལ་ཞུས་པ་རེད། ད་ལྟ་ཡང་བརྙན་དང་པར་ཁ་ཤས་ཤིག་བླངས་ནས་འོ་ད་ལྟ་ཡང་དེ་འདྲ་ཅིག་མཚམས་སྦྱོར་ཞུས་པ་ཡིན། ད་འདི་ཚོ་ལོ་རྒྱུས་དངོས་ཀྱི་གནའ་ཤུལ་ཡིན་དུས་ཅིག་དོ་སྣང་འདྲ་བོ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ལས་ཅིག་སྲུང་སྐྱོབ་བྱེད་མཁན་གྱི་སྲུང་སྐྱོབ། དད་པ་བྱེད་མཁན་གྱི་དད་པ། ཕྱག་སྐོར་བྱེད་མཁན་གྱི་ཕྱག་སྐོར། འོ་ད་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནས་དེང་དུས་ལ་བལྟས་ན་གནའ་ཤུལ་གྱི་རིག་གནས་ལ་བརྟེན་ནས་ཡུལ་སྐོར་འཕེལ་རྒྱས་བཏང་ཡ་ལ་སོགས་པ་དེ་འདྲ་མང་པོ་གསུང་གི་འདུག་ད་དད་ལྡན་ཅིག་གི་ངོས་ནས་བྱས་ན་འདི་ཚོར་ཡང་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཞིག་མེས་པོ་གི་ཤུལ་ལམ་དེ་ཚོ་ཅིག་ང་ཚོས་མི་ནུབ་པ་བྱེད་ཡ་དེ་ཡང་ད་ལྟའི་མི་རབས་ཀྱི་འགན་འཁྲི་ཡིན་བསྡད་པ། དེ་ལ་བརྟེན་ནས་མ་འོངས་ཀྱི་མི་རིགས་ཀྱི་ཡང་ཅིག་བསམ་བློའི་གི་རིག་གནས་ལ་བག་ཆགས་གཏིང་ཟབ་པོ་བཞག་ཡ་ཡོད། འོ་དེ་འདྲ་ཞིག་ཡིན་གྱི་བསམ་གྱི་འདུག།